Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་ཀྱི་དགོང་དྲོ་བརྙན་འཕྲིན་ཐོག་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སོག་ཡུལ་དུ་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། དེའི་གོང་དུ་ཉི་ཧོང་གི་ནང་ལ་མཛད་འཕྲིན་རྒྱ་ཆེ་ཞིག་གྲུབ་པ། བོད་ནས་རྒྱ་གར་ལ་ཕེབས་མཁན་གྱི་བོད་པ་གནས་སྐོར་བ་བལ་པོས་བཀག་སྐྱིལ་བྱས་པ་རྣམས་ད་ཆ་རང་དབང་གློད་གྲོལ་བཏང་ཡོད་པའི་སྐོར། ཁམས་བདེ་ཆེན་དུ་རྒྱ་ནག་གཞུང་གིས་ཡུལ་མི་བོད་པ་གནས་སྤོས་བྱེད་དུ་ཡོང་པའི་སྐབས་ལ་བོད་པས་ཞི་བའི་ངོ་རྒོལ་བྱས་པ་དང་རྒྱ་ནག་གཞུང་གིས་དེར་དྲག་གནོན་བྱེད་བཞིན་པ། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་གིས་ཨ་རིའི་འདེམས་ཐོན་སྲིད་འཛིན་ལ་མཇལ་འཕྲད་གནང་བར་ཕེབས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཇི་ལྟར་སོག་ཡུལ་ནས་ཆིབས་བསྒྱུར་གསོལ་འདེབས་ཞུས་པ་ལྟར། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གནང་འདུག། དེ་རིང་བོད་རྒྱལ་ལོ་2143བོད་ཟླ་9པའི་བོད་ཚེས་19། ཕྱི་ལོ་2016ཕྱི་ཟླ་11གི་ཚེས་18རེས་གཟའ་པ་སངས་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་ལ་ཞབས་སོར་བདེ་བར་འཁོད་གྲུབ་འདུག། ད་ལྟ་སོག་ཡུལ་དུ་དགུན་ཁ་འཁེལ་བ་དང་། ཨུ་ལན་བཱ་ཏར་ནས་ཞལ་པར་བརྒྱུད་དེ་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བར། ལགས་རེད། དེ་རིང་ཕྱི་ཟླ་11གི་ཚེས་པ་18ཉིན་མོ་དེ་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་ལ་ཡ། ཉིན་གུང་རྒྱབ་ཆུ་ཚོད་4དང་སྐར་མ་15ཙམ་ལ་ཡ། ཊོ་ཀྱོ་ནས་ཞབས་སོར་འཁོད་གནང་བ་རེད། གཙོ་བོ་དེ་ད་ལྟ་དེ་གདན་འདྲེན་ཞུ་མཁན་སོག་པོ་དབུས་དགོན་པ་ད་དགའ་ལྡན་ཐེག་ཆེན་གླིང་དགོན་པའི་གི་མཁན་པོ་དང་དགོན་པའི་གི་ད་ལས་བྱེད་པ་དང་ཨ་ནི་བླ་སྤྲུལ་དགེ་བཤེས་ལ་སོགས་པ་གནམ་ཐང་ལ་ཡ་གདན་ཞུ་ལ་བཅར་འདུག། རྒྱ་གར་གཞུང་ཚབ་ནས་སྐུ་ཚབ་ཅིག་འདུག་བཏང་གནང་ཤག། ཨ་ནི་མི་མང་ཚོགས་པ་ཕྱི་ལོགས་ལ་ཡ་ཆེད་མངགས་ཕེབས་བསུ་ལ་བཅར་འདུག། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་དུ་དེ་རིང་རེས་གཟའ་པ་སངས་ནས་ཉི་མ་བཞིའི་རིང་ཆིབས་བསྒྱུར་འདུག། སང་ཉིན་དགའ་ལྡན་དགོན་པའི་གི་དགོན་པའི་ར་སྐོར་ནང་ལ་ཡ་ད་དགོན་པ་མང་པོ་ཅིག་ཡོད་རེད། དེའི་ནང་ལ་ཡ་ད་དགའ་ལྡན་དགོན་པ་ལ་ཡ་ད་གནས་གཟིགས་ཆིབས་བསྒྱུར་གནང་རྒྱུ་བྱས་པ་རེད། གནངས་ཉིན་ཀ་ཆོས་འབྲེལ་དབུ་འཛུགས་གནང་རྒྱུ་རེད། འདིའི་རྗེས་ལ་ཡ་ད་ཚེས་པ་21དེ་རྩ་གཉིས་ཉི་མ་གཉིས་དེ་མཐོ་རིམ་སློབ་གྲྭ་ཁག་ཅིག་དང་དེ་ལ་ཡ་ཚན་རིག་དང་ནང་པའི་གི་བགྲོ་གླེང་ཅིག་དབུ་འཛུགས་གནང་རྒྱུ་རེད། ཨ་ནི་ཚེས་པ་21ཉིན་ཉིན་གུང་རྒྱབ་ལ་ཡ་མི་མང་ད་མི་མང་ཟེར་ན་འགྲིག་གི་མེད་ད། ད་དེ་སློབ་ཕྲུག་ཚོ་ལ་ཡ་དམིགས་བསལ་བཀའ་སློབ་ཅིག་གནང་ཡ་རེད། ཨ་ནི་ཚེས་པ་23ཉིན་མོ་ནི་ཕར་བསྐྱར་དུ་ཡང་ཉི་ཧོང་ལ་ཡ་ཕར་ཞབས་སོར་འཁོད་གནང་གི་རེད། ༸གོང་ས་ཆེན་པོའི་སོག་ཡུལ་ལ་ཆིབས་བསྒྱུར་ཐད་རྒྱ་ནག་གཞུང་གིས་ཡང་བཀག་འགོག་གང་ཡོང་བྱེད་སྲོལ་ཡོད་པར་བརྟེན། ཆིབས་བསྒྱུར་འདི་ཁ་ས་བར་དུ་ཕལ་ཆེར་ཡོངས་གྲགས་བྱུང་མེད་པ་རེད། དེ་རིང་རྒྱ་མིའི་ཕྱི་སྲིད་ལྷན་ཁང་གིས་སོག་པོའི་གཞུང་ལ་སོག་ཡུལ་དང་རྒྱ་ནག་གི་འབྲེལ་ལམ་སྐོར་དྲན་སྐུལ་བྱས་ཏེ། ༸གོང་ས་མཆོག་གི་སོག་ཡུལ་ལ་ཆིབས་བསྒྱུར་ལ་ངོ་རྒོལ་དགག་བྱ་བཏོན་འདུག། སོག་ཡུལ་ནི་ལྷོ་ལ་རྒྱ་ནག་དང་བྱང་ལ་ཨུ་རུ་སུ་བྱས་ཏེ་མཐའ་བཞི་སྐམ་སས་བསྐོར་བའི་རྒྱལ་ཁབ་ཞིག་ཡིན་པ་དང་། མི་འབོར་ས་ཡ་3སྐོར་དང་སྲིད་འཛིན་དང་སྲིད་བློན་བྱས་པའི་མང་གཙོའི་སྤྱི་མཐུན་རྒྱལ་ཁབ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སོག་ཡུལ་ལ་ཆིབས་བསྒྱུར་སྐོར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཉིན་ལྟར་རླུང་འཕྲིན་དང་དེ་བཞིན་བརྙན་འཕྲིན་བརྒྱུད་དེ་གསར་འགྱུར་སྙན་སྒྲོན་ཞུ་འཆར་ཡོད་པས། མུ་མཐུད་ང་ཚོའི་རྒྱང་སྲིང་ཁག་གསན་རོགས་གནང་། འདི་ཟླའི་ཕྱི་ཚེས་8ཉིན་མོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་གསུང་ཆོས་དང་མང་ཚོགས་ལ་བཀའ་སློབ། གནས་གཟིགས་སོགས་ལ་ཆིབས་བསྒྱུར་མཛད་པ་དང་། ཉི་ཧོང་གི་སློབ་ཕྲུག་དང་མི་མང་དང་དེ་བཞིན་གྲོས་ཚོགས་འཐུས་མི། ད་དུང་བོད་མི་དང་ཀོ་རི་ཡ། སོག་ཡུལ་སོགས་ཐག་རིང་ནས་མི་མང་སྟོང་ཚོས་མཇལ་ཁར་བཅར་བ་དང་། ཉི་ཧོང་ནས་དེ་རིང་སོག་ཡུལ་ལ་ཆིབས་བསྒྱུར་གྱི་གོང་དུ། ཉི་ཧོང་གི་ནང་དུ་༸གོང་ས་མཆོག་གི་མཛད་འཕྲིན་ཁག་གི་སྐོར་ཕྱོགས་བསྡུས་ཤིག་གཤམ་ལ་བཅར་འདྲི་ཞུ་གི་ཡིན། ཕྱི་ལོ་2016ཕྱི་ཟླ་11གི་ཚེས་8ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནས་ཉི་ཧོང་གི་རྒྱལ་ས་ཏོག་ཀྱོ་ལ་ཞབས་སོར་འཁོད་དེ། ད་རེས་ཀྱི་ཉི་ཧོང་གི་མཛད་འཕྲིན་དབུ་ཚུགས་ཡོད་པ་དང་། རྒྱ་གར་གྱི་གཞུང་ཚབ་ཀྱི་སྐུ་ཚབ་དང་ཉི་ཧོང་གི་སྐུ་ཚབ་དོན་གཅོད་དབུས་པའི་ཆིབས་བསྒྱུར་འབྲེལ་ཡོད་ཀྱི་དབུ་ཁྲིད་རྣམས་ཀྱིས་གནམ་ཐང་དུ་ཕེབས་བསུར་བཅར་ཡོད་པ་རེད། གནམ་ཐང་ལ་ཞབས་སོར་འཁོད་མ་ཐག་ཉི་ཧོང་གི་གསར་འགོད་པའི་བཅར་འདྲིའི་བཀའ་ལན་ཅིག་ལ་༸གོང་ས་མཆོག་གིས། ཉི་ཧོང་ལ་ད་རེས་ཆིབས་བསྒྱུར་འདིའི་སྐབས་ལ་གཙོ་བོ་ན་གཞོན་གཞོན་སྐྱེས་ཚོ་ལ་མཇལ་འཕྲད་གནང་འདོད་ཡོད་པ་བཀའ་གནང་ཡོད་པ་རེད། དེ་ལྟར་ནི་འབྱུང་འགྱུར་གྱི་འཛམ་གླིང་དེ་བདེ་ཞིང་སྐྱིད་པ་ཞིག་ཡོང་བར་རྒྱུ་རྐྱེན་སྒྲུབ་མཁན་དེ་རྒྱ་ཆེར་ན་གཞོན་གཞོན་སྐྱེས་ཚོ་ཆགས་ཡོད་པར་བརྟེན་ཡིན་པ་བཀའ་གནང་འདུག། ཚེས་9ཉིན་མོར་ཉི་ཧོང་གི་གྲོང་ཁྱེར་ཀྱོ་ཏོར་ཉི་ཧོང་གི་ལོ་རྒྱུས་ཐོག་གི་གི་ཀ་ཤི་ཧོང་ཨན་ཇི་དགོན་པར་མཁན་བླ་དགེ་འདུན་དང་མི་མང་ལ་མཇལ་འཕྲད་དང་བཀའ་འདྲི་བཀའ་ལན་སོགས་ཀྱི་བགྲོ་གླེང་མཛད་པ་དང་། ཚེས་10སྔ་དྲོར་གྲོང་ཁྱེར་ཨོ་ས་ཀར་སེ་ཧྥུ་གཞི་རིམ་གྱི་འཛིན་གྲྭ་མཐོ་བའི་སློབ་གྲྭའི་སློབ་ཕྲུག་དང་དགེ་ལས་ཁྱོན་3000ལྷག་གིས་དགའ་དད་གུས་པ་རྒྱ་ཆེའི་ངང་༸གོང་ས་མཆོག་སློབ་གྲྭར་གདན་འདྲེན་ཞུས་ཏེ་བཀའ་སློབ་དང་བཀའ་འདྲི་བཀའ་ལན་ཞུས་པ་དང་། ༸གོང་ས་མཆོག་གིས་ཐུགས་བརྩེ་ཆེན་པོའི་བཀའ་སློབ་ཟབ་མོའི་ཁྲོད་དུ། ཉི་ཧོང་གི་གཞོན་སྐྱེས་ན་ཆུང་དེ་རྣམས་ལ་བྱམས་སྙིང་རྗེའི་ལྟ་སྤྱོད་དང་དུས་རབས་21པའི་འཛམ་གླིང་དེ་འཚེ་མེད་ཞི་བ་དང་བདེ་ཞིང་སྐྱིད་པ་ཡོང་བའི་ཐབས་ལམ་སྐོར་བཀའ་གནང་འདུག། ཚེས་11ཉིན་ནས་ཉིན་གསུམ་གྱི་རིང་ལ་གྲོང་ཁྱེར་ཨོ་ས་ཀར་མི་མང་སྟོང་ཚོས་༸གོང་ས་མཆོག་གི་ཞལ་སྔ་ནས་སྤྱོད་འཇུག་གི་བཀའ་ཁྲིད་དང་སྒྲོལ་ལྗང་གི་བཀའ་དབང་ཞུས་ཡོད་པ་རེད། ཚེས་14ཉིན་ཉི་ཧོང་གི་གྲོང་ཁྱེར་ཀོ་ཡ་སང་དུ་ཆིབས་བསྒྱུར་གནང་ནས། དེ་རུ་ཉི་ཧོང་གི་ཐེག་པ་གསང་སྔགས་པ་ཤིན་ཀོན་ཞེས་པའི་ལོ་ངོ་1200སོང་བའི་གནས་རིར་གནས་གཟིགས་དང་ནང་པའི་མཁན་བླ་དགེ་འདུན་ལ་བགྲོ་གླེང་སོགས་མཛད་འདུག། ཀོ་ཡ་སན་གྱི་གཙུག་ལག་སློབ་གྲྭ་དབུ་བརྙེས་ནས་ལོ་ངོ་130་འཁོར་བའི་རྟེན་འབྲེལ་མཛད་སྒོར་དབུ་བཞུགས་གནང་པ་སོགས་ཀྱི་མཛད་འཆར་ཁྲོད་ལ། ཐད་ཀར་ཚེས་15ཉིན་མོ་ཉི་ཧོང་གི་གསང་སྔགས་ཀྱི་དགོན་པ་རྙིང་ཤོས་སུ་གྲགས་པ་ཀོང་ཀ་བུ་ཇི་དགོན་པར་བརྗོད་གཞི་དུས་རབས་21པའི་ནང་པའི་ལས་དོན་ཞེས་པ་ཞིག་གི་ཐོག་བཀའ་སློབ་གནང་འདུག། སྐྱེ་འགྲོའི་དོགས་འདྲི་དང་བཀའ་འདྲི་ཁག་ལ་བཀའ་ལན་གནང་བཞིན་ནང་ཆོས་དར་ཡུལ་ཡིན་པ་ཉི་ཧོང་དུ། བཀའ་སློབ་དེའི་སྐབས་ལ་གོང་ས་མཆོག་གིས། འདས་པའི་ལོ་30་ལྷག་གི་རིང་ལ་ཚན་རིག་པ་དང་ནང་ཆོས་ཀྱི་ལྟ་གྲུབ་ཀྱི་སྐོར་ལ་ཐད་ཀར་བགྲོ་གླེང་མཛད་པ་རྣམས་ངོ་སྤྲོད་གནང་འདུག། ཚེས་16གི་ཉིན་མོར་རྒྱལ་ས་ཏོག་ཀྱོ་རུ་ཉི་ཧོང་གི་གྲོས་ཚོགས་ལ་ཆིབས་བསྒྱུར་མ་གནང་གོང་ལ། ཏོག་ཀྱོ་ཡི་སེ་ཏ་ཀ་ཡ་འབྲིང་རིམ་སློབ་གྲྭའི་སློབ་ཕྲུག་ཁག་གིས་བཀའ་འདྲི་བཞེས་ཏེ། རྒྱལ་ས་ཏོག་ཀྱོ་གི་གཞོན་སྐྱེས་དེ་ཚོ་དང་མཇལ་འཕྲད་གནང་ཞིང་། ད་ལྟའི་གཞོན་སྐྱེས་རྣམས་ཀྱི་ལག་ཏུ་མ་འོངས་ཀྱི་འཛམ་གླིང་ཞི་བདེ་ལྡན་ལ་བདེ་སྐྱིད་ལྡན་པ་བསྐྲུན་ཐུབ་པའི་ནུས་པ་དང་ཐབས་ལམ་ཡོད་པ་བཀའ་གནང་འདུག། དེའི་རྗེས་ལ་ཉི་ཧོང་གི་གྲོས་ཚོགས་སུ་ཆིབས་བསྒྱུར་གནང་འདུག། ཉི་ཧོང་གི་སྲིད་དོན་ཚོགས་པ་མི་འདྲ་བ་ལྔའི་གྲོས་ཚོགས་འཐུས་མིས་ཕེབས་བསུར་བཅར་ཞིང་། གྲོས་ཚོགས་ཀྱི་ཚོགས་ཁང་དུ་གོང་ས་མཆོག་གིས་བོད་ཀྱི་གནད་དོན་ནི་སྲིད་དོན་ཙམ་མ་ཡིན་པར་བོད་པའི་རིག་གནས་དང་སྐད་ཡིག། རང་བྱུང་ཁོར་ཡུག་མི་ཉམས་གཅེས་སྲུང་བྱ་དོན་དང་དྲང་བདེན་གྱི་སྐོར་ཡིན་པ་སོགས་བཀའ་སློབ་གནང་འདུག། ཉི་ཧོང་གི་ཆབ་སྲིད་ཀྱི་ཇུས་འགོད་པ་དང་བོད་དོན་རྒྱབ་སྐྱོར་བ་སོགས་གྲོས་ཚོགས་འཐུས་མི་200་སྐོར་ཞིག་གིས་དགའ་གུས་ཆེན་པོས་མཇལ་འཕྲད་ལ་བཅར་ནས་འཚམས་འདྲི་དང་བཀའ་འདྲི་རིགས་ཞུས་པ་སོགས་བྱུང་འདུག། སོག་ཡུལ་ལ་ཆིབས་ཁ་མ་བསྒྱུར་བའི་གོང་ཁ་ས་གྲོང་ཁྱེར་ཡོ་ཀོ་ཧ་མའི་ནང་དུ་གོང་ས་མཆོག་གིས་བདེ་སྐྱིད་སྒྲུབ་པའི་ཐབས་ལམ་ནི་སྙིང་རྗེ་ལ་ཐུག་པའི་སྐོར་ལ་མང་ཚོགས་ལ་བཀའ་སློབ་ཟབ་མོ་ཞིག་གནང་པའི་སྐབས་ལ། ཚོགས་ཁང་ཆེན་པོ་དེ་ཡོངས་སུ་མི་མང་སྟོང་ཚོས་བཀང་འདུག། དེའི་གོང་དུ་དེ་གར་ཞལ་མཇལ་གསུང་མཇལ་གྱི་སླད་ས་ཐག་རིང་པོ་ནས་བཅར་བའི་བོད་པ་དང་སོག་པོ། ཀོ་རི་ཡ་སོགས་ཀྱི་མཁན་བླ་དགེ་འདུན་སེར་སྐྱ་མི་མང་ཁག་ཅིག་ལ་མཇལ་ཁ་གནང་འདུག། སྐབས་དེ་དུས་བཀའ་སློབ་ཁག་གི་ནང་ལ་ཕྱི་ཟླ་ཚེས་15ཉིན་ཨོ་ས་ཀར་བོད་འབངས་དང་རྒྱ་རིགས་ལ་མཇལ་ཁ་གནང་པའི་སྐབས་ལ་གསུངས་པ་ལྟར། དཔལ་ནཱ་ལེནྡྲའི་གཞུང་ནས་མཆེད་པའི་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་དང་རྣམ་གཞག་ལ་འཛམ་གླིང་གི་མིས་དོ་སྣང་ཆེར་སྐྱེད་ཡིན་པས། བོད་ཀྱི་སྐད་དང་ཡི་གེ། སེམས་ཁམས་རིག་པ་སོགས་ཀྱི་རིག་གནས་མི་ཉམས་གོང་འཕེལ་གཏོང་རྒྱུ་གལ་འགངས་ཆེ་བའི་སྐོར་བཀའ་དང་སྦྲགས། རྒྱ་ནག་གིས་ཕྱི་དངོས་པོའི་ཡར་རྒྱས་སོན་ཡོད་པ་དང་། བོད་པས་ནང་སེམས་ཀྱི་བདེ་སྐྱིད་ཐད་གོང་འཕེལ་བཏང་ཡོད་པས། ཕྱོགས་གཉིས་ཀྱིས་ཕན་ཚུན་ལ་ཕན་ཐོགས་བྱ་རྒྱུ་ཡོད་པ་བཀའ་གནང་འདུག། ཁ་ས་གྲོང་ཁྱེར་ཡོ་ཀོ་ཧ་མར་མང་ཚོགས་ལ་བཀའ་སློབ་གནང་པའི་སྐབས་ལ། ང་ཚོ་འགྲོ་བ་མི་རྣམས་ཀྱིས་རང་དང་གཞན་མི་འདྲ་བ་ཇི་ཙམ་མཐོང་ཀྱང་། ཞིབ་ཏུ་བལྟས་ན་ཕན་ཚུན་འདྲ་མཚུངས་ཡོད་པ་བསྟན་པ་གནང་ནས། མདོག་དང་རིགས་རུས། ཡུལ་ལུང་། སྐད། ཆོས་ལུགས་སོགས་ཀྱི་ཁྱད་པར་ལས་འདས་ཏེ། འགྲོ་བ་མི་གཅིག་ཏུ་སྒྲིལ་བ་གནང་འདུག། 1967་ལོར་གོང་ས་མཆོག་གིས་ཉི་ཧོང་ལ་ཆིབས་བསྒྱུར་ཐོག་མ་དེ་གནང་པ་དང་། ད་ཐེངས་ནི་ཐེངས་མ་23་པ་ཡིན་འདུག། ཁམས་བདེ་ཆེན་དུ་གཟའ་འཁོར་འདིའི་ནང་ལ་རྒྱ་ནག་གཞུང་གིས་ཡུལ་མི་བོད་པ་ཁག་ཅིག་གནས་སྤོས་བྱེད་དགོས་པ་བཀོད་འདོམས་བྱེད་དུ་ཡོང་པའི་སྐབས་ལ། དེར་བོད་པ་ཚོས་ངོ་རྒོལ་བྱས་པ་དང་། རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་གནས་ཚུལ་ཐོན་པ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཞེས་པའི་ཁོངས་སུ་ཆ་བགོས་བྱས་ཡོད་པའི་བདེ་ཆེན་རྫོང་ངམ། བོད་མི་ཚོས་འཇོལ་བདེ་ཆེན་རྫོང་ཞེས་འབོད་བཞིན་པ་གི་ཡོང་ལང་ཡུལ་ཚོའི་གཡང་འབྲི་སྡེ་བ་གི་སྡེ་མི་ཚོས་རང་གི་འཚོ་གནས་སྲུང་སྐྱོབ་ཀྱི་ཆེད་དུ་ཞི་བའི་ངོ་རྒོལ་བྱས་པར། ཉེན་རྟོག་པ་དང་དམག་མི་ཕོན་ཆེན་འབྱོར་ཏེ་དྲག་གནོན་བྱུང་འདུག། ས་ཁུལ་དེ་གའི་བོད་མི་ཞིག་གིས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ལོ་ཤས་ཀྱི་གོང་ནས་ས་གནས་སྲིད་གཞུང་གིས་ས་ཁུལ་དེ་ལ་གཞུང་ལམ་འཛུགས་སྐྲུན་བྱས་པ་ཡིན་ན། ས་གནས་བོད་མི་ཚོའི་འཚོ་བ་ཡར་རྒྱས་དང་ཚོང་ལས་ཀྱི་སྒོ་མོ་ཕྱེ་བ་ཡིན་པར་བརྗོད་དེ། གཞུང་ལམ་འཛུགས་སྐྲུན་སྐབས་སུ་གཡང་འབྲི་སྡེ་བའི་ཞིང་ལས་འདེབས་ས་གི་ས་ཆ་བཙན་གྱིས་གཏུབ་པ་དང་། དེ་ནས་གཙང་པོའི་བཞུར་ལམ་བཀག་པས། ད་ལྟའི་ཆར་ད་དུང་ཡིན་ན་ཡང་ས་ཞིང་འདེབས་ལས་ཀྱི་སྐབས་ཀྱི་ཆར་ཆུ་དུས་ཐོག་ལ་མེད་པའི་དཀའ་ངལ་བྱུང་བཞིན་པ། ཡང་གཞུང་ལམ་འཛུགས་སྐྲུན་གྱི་སྐབས་སུ་བྲག་དང་རི་སོགས་རྫས་སྣ་ཚོགས་སྤྱད་དེ་འགས་གཏོར་བྱས་པས། རྩྭ་དང་རྩི་ཤིང་། ཤིང་ཏོག་སོགས་རྩ་ཆེན་གྱི་རིགས་སྐམ་པ་མ་ཟད། བྱེ་འདམ་འདྲེས་མ་ཕོན་ཆེན་ཐོན་བཞིན་པ་སོགས་དཀའ་ངལ་འཕྲད་བཞིན་ཡོད་འདུག། རོང་མ་བྲག་གི་གྲོང་ཚོའི་འཚོ་གནས་ལ་དཀའ་ངལ་འཕྲད་པས། གྲོང་མི་ཚོས་རླངས་འཁོར་ཉོས་ཏེ་བྱེ་འདམ་འདྲེས་མ་སྐྱེལ་འདྲེན་གྱིས་འཚོ་བ་གི་འཚོ་རྟེན་འཚོལ་བའི་སྐབས་སུ། གཞུང་འབྲེལ་གྱི་བྱེ་འདམ་བཟོ་ཚོང་ཁང་བཏང་སྟེ་བྱེ་འདམ་དབོར་འདྲེན་བྱས་པ་དང་། མང་ཚོགས་ཀྱིས་རླངས་འཁོར་བཀག་འགོག་བྱས་ཡོད་འདུག། ཚེས་17་གི་ཉིན་ལ་གཡང་འབྲི་སྡེ་བ་གི་མང་ཚོགས་རྣམས་ཀྱིས་ཞི་བའི་ངོ་རྒོལ་བྱུང་ཡོད་པ་དང་། ཐོག་མ་དེ་ལ་མེ་མདའ་དང་ལྕགས་ཁྲབ་གྱོན་པའི་དམག་མི་རི་ལྟར་བསྒྲིགས་ཏེ་འཇིགས་སྣང་བསྐུལ་བ། སྤྱི་བདེ་མི་སྣ་དང་ཉེན་རྟོག་པས་མི་མང་གི་མདུན་བཀག་པ། མཐའ་མ་དེ་ལ་ཉེན་རྟོག་པ་དང་དམག་མི་མཉམ་རུབ་ཀྱིས་མི་མང་ལ་རུབ་རྡུང་བྱས་ཡོད་འདུག། དེའི་སྐབས་སུ་བོད་མི་10་ལྷག་འཛིན་བཟུང་བྱས་ཡོད་པ་དང་། བོད་མི་གསུམ་ཙམ་ལ་ཉེས་རྡུང་བཏང་ཡོད་རྒྱུ་གི་དམར་རྟགས་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་སོང་། བདེ་ཆེན་རྫོང་གི་མི་ཞིག་གིས་རྒྱ་ཡིག་ནང་ཁ་སང་གི་གནས་ཚུལ་ཞིབ་ཚགས་བྲིས་ཡོད་རྒྱུ་གི་ནང་། རྒྱ་ནག་གཞུང་གཉེར་གསར་ཁང་CCTVཡིས་གཡང་འབྲི་གྲོང་ཚོ་ནི་རྒྱལ་ཁབ་ཀྱི་རང་སྐྱོང་དང་སྲུང་སྐྱོབ་ལྡན་པའི་གྲོང་ཚོ་ཡིན་ཚུལ་ཁྱབ་བསྒྲགས་བྱས་པ་དང་། ས་གནས་སྲིད་གཞུང་གིས་མང་ཚོགས་ཀྱི་ཞིང་ས་དང་འཚོ་གནས་ལ་གནོད་སྐྱོན་ཚབས་ཆེན་བཟོས་ཏེ་གཞུང་ལམ་འཛུགས་སྐྲུན་བྱས་ཡོད་ཀྱང་། གཞུང་ལམ་དེ་ཡང་མི་མང་གི་ཆེད་དུ་མ་ཡིན་པར། མང་ཚོགས་ཀྱིས་གཞུང་ལམ་འདི་བརྒྱུད་དེ་ཚོང་ལས་ཆུང་ཙག་རིགས་གཉེར་བའི་སྐབས་སུ་ཀྱང་ས་གནས་སྲིད་གཞུང་གིས་འགོག་རྐྱེན་དང་བཀག་སྡོམ་བཟོ་བཞིན་པ་འདི་ཅིའི་ཕྱིར་རེད་དམ་ཞེས་དྲི་བ་བཏང་འདུག། གཞན་ཡང་ཡི་གེ་གི་མཇུག་ཏུ། ད་ནི་གཡང་འབྲི་མི་མང་ཡར་ལངས་དགོས་པའི་དུས་ཚོད་རེད་ལ། གཡང་འབྲི་མི་མང་གིས་རང་བརྩི་སྲུང་སྐྱོབ་བྱེད་པའི་དུས་ཚོད་རེད་ཅེས་ཀྱང་བཀོད་འདུག། ད་ལྟའི་ཆར་ཁ་སང་གནས་ཚུལ་དེའི་རྗེས་སུ་འཛིན་བཟུང་བྱས་ཡོད་རྒྱུ་གི་བོད་མི་ཚོ་གློད་གྲོལ་བཏང་ཡོད་མེད་དང་། ཡང་རྨས་སྐྱོན་ཕོག་པ་ཚོའི་གནས་སྟངས་ག་འདྲ་བྱུང་ཡོད་མེད། དམག་མི་དང་ཉེན་རྟོག་པ་ཕྱིར་འཐེན་བྱས་ཡོད་མེད། མང་ཚོགས་ཀྱི་དགོས་འདུན་ལྟར་ས་གནས་སྲིད་གཞུང་གིས་ཉན་འཇོག་དང་དོ་སྣང་བྱས་ཡོད་མེད་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། བོད་ནས་རྒྱ་གར་ལ་གནས་སྐོར་ལ་འགྲོ་མཁན་བོད་པ་41སྐོར་ཞིག་ལམ་བར་དུ་བལ་ཡུལ་ནས་རྒྱ་གར་གྱི་ས་མཚམས་ཁུལ་ལ་སླེབས་པའི་དུས་ལ་གཟའ་མིག་དམར་གྱི་ཉིན་མོ་བལ་པོས་འཛིན་བཟུང་དང་བཀག་སྐྱིལ་བྱས་པ་དང་། ཁོང་ཚོར་ཕྱིར་སྐྱོད་ཆོག་པའི་རྒྱ་ནག་གཞུང་གི་ལུགས་མཐུན་ཡིག་ཆ་འཁྱེར་ཡ་ཡོད་ཀྱང་འགལ་རྐྱེན་དེ་འཕྲད་པ་དང་། འོན་ཏེ་རྒྱ་གར་ནས་ཁོང་ཚོ་བསུ་བར་འགྲོ་མཁན་གྱི་བོད་པ་གཉིས་མ་གཏོགས་བོད་པ་39གློད་གྲོལ་བྱུང་ཟིན་པའི་གནས་ཚུལ་ཐོན་འདུག་ཞིབ་ཕྲ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ངོ་སྤྲོད་གནང་གི་རེད། བལ་ཡུལ་གྱི་ཉེན་རྟོག་པས་རྒྱ་གར་དང་བལ་ཡུལ་གྱི་ས་མཚམས་སུ་འཛིན་བཟུང་བཀག་ཉར་བྱས་པའི་བོད་མི་39རེས་གཟའ་ལྷག་པའི་ཉིན་ཀ་ཐ་མན་གྲུ་གློད་གྲོལ་བཏང་འདུག་ཀྱང་། རྒྱ་གར་ནས་འབྱོར་བའི་བོད་པ་གཉིས་ད་ལྟ་ཡང་བཀག་ཉར་འོག་ཡོད་འདུག་བལ་ཡུལ་སྐུ་ཚབ་དོན་གཅོད་རྟ་མགྲིན་རྡོ་རྗེ་ལགས་ཀྱིས་གསུངས་དོན་ལ། རྒྱ་གར་དང་བལ་ཡུལ་གྱི་ས་མཚམས་སུ་འཛིན་བཟུང་བཀག་ཉར་བྱས་པའི་བོད་མི་དེ་དག་བོད་ནས་རྒྱ་གར་ལ་གནས་སྐོར་འགྲོ་མཁན་ཡིན་པ་དང་། ཁོང་ཚོར་འགྲིམ་འགྲུལ་བྱེད་ཆོག་པའི་ཁྲིམས་མཐུན་ཡིག་ཆ་ཡོད་པར་བརྟེན་དཀའ་ངལ་འཕྲད་ཀྱི་མ་རེད། ཁོང་རྣམས་རྒྱ་གར་ལ་གནས་སྐོར་ལ་མུ་མཐུད་འགྲོ་ཐུབ་ཐབས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་འགུལ་ཁང་བརྒྱུད་དེ་ཐབས་ཤེས་གནང་གི་ཡོད། འོན་ཀྱང་མཐའ་མའི་གནས་སྟངས་ཇི་འདྲ་ཆགས་ད་ལྟ་བརྗོད་དཀའ་བ་རེད་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ད་ལྟ་ཁོང་ཚོ་ག་པར་འགྲོ་དང་བལ་ཡུལ་ནང་ལ་ག་ཚོད་བསྡད་ཀྱི་ཡོད་མེད་དེ་ད་ལྟ་ངས་གསལ་པོ་ཞུ་ཡ་ཅིག་བྱུང་མ་སོང་། ད་གང་དགོས་སེམས་ཤུགས་དེ་གནས་སྐོར་འགྲོ་ཡ་ཁོ་རང་རང་འདི་མ་ཤོར་ཅིག་གི་དེ་ཆབ་སྲིད་དང་ད་ག་ནང་བཞིན་སྐྱབས་བཅོལ་བ་འགྲོ་བ་སྐྱབས་བཅོལ་བསྡད་ཡ་ད་འདི་འདྲས་ཀྱི་ཅིག་གི་རེ་བ་ཟིན་གྱི་ཡོང་པ་ནི་རྩ་བ་ནས་རེད་མི་འདུག་བོད་ནས་རྒྱ་གར་ལ་གནས་སྐོར་འགྲོ་མཁན་བོད་མི་དེ་དག་རེས་གཟའ་ཟླ་བའི་ཉིན་བལ་ཡུལ་དང་རྒྱ་གར་གྱི་ས་མཚམས་སུ་འཛིན་བཟུང་བྱས་ཡོད་པ་དང་། ཁོང་རྣམས་རེས་གཟའ་མིག་དམར་ཉིན་ཀ་ཐ་མན་གྲུར་བཀག་ཉར་འོག་བཞག་ཡོད་པ་རེད། ཉི་ཧོང་དང་ཨ་རི་གཉིས་ཀྱི་བདེ་འཇགས་ཀྱི་མཐུན་གྲོགས་དེའི་གལ་ཆེན་རང་བཞིན་གསལ་སྟོན་གནང་རྒྱུར། ཁ་ས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་གིས་ཨ་རིར་ཕེབས་ཏེ། ཨ་རིའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་བ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་ཁ་ས་རེས་གཟའ་ཕུར་བུ་ཉིན་ཉི་ཧོང་ནས་ཨ་མི་རི་ཀར་ཕེབས་ཐོན་གནང་སྐབས་གསར་འགོད་པར་གཏམ་བཤད་གནང་ནས། ད་རེས་རང་ཉིད་ཨ་མི་རི་ཀར་བསྐྱོད་དགོས་དོན་དེ་ནི་ང་ཚོ་ཉི་ཧོང་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་ལམ་ཁག་ཡིད་བརྟན་འཕེར་བའི་འབྲེལ་ལམ་སྲ་བརྟན་ཡག་པོ་ཞིག་འཛུགས་འདོད་ཡོད་པ། ཨ་རིའི་སྲིད་འཛིན་ལ་འོས་འདེམས་བྱུང་བ་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་ཞུ་རྒྱུའི་དོན་དུ་ཡིན་ཞེས་གསུངས་ཡོད་འདུག その上で、世界の繁栄と、そして平和に共に。 ཉི་ཧོང་དང་ཨ་མི་རི་ཀ་གཉིས་མཐུན་ཕྱོགས་བྱ་རྒྱུ་དེ་ནི་ཉི་ཧོང་གི་བདེ་འཇགས་དང་ཕྱི་འབྲེལ་ཐོག་ནས་ཀྱང་གལ་གནད་ཤིན་ཏུ་ཆེན་པོ་ཞིག་དང་། མཐུན་ཕྱོགས་ཀྱི་ལས་དོན་ཁག་ནི་ཡིད་ཆེས་གཞི་ལ་བཞག་པའི་ཐོག་ནས་སྒྲུབ་ཐུབ་རྒྱུ་ཡིན་པ་དང་། རང་ཉིད་ལ་སྐུ་ཞབས་ཌོ་ནལ་ཊམ་དང་འདི་འདྲའི་ཡིད་ཆེས་འཛུགས་འདོད་ཡོད་པ་ཞིག་ཡིན་ཞེས་གསུངས་ཡོད་འདུག་སྐུ་ཞབས་ཌོ་ནལ་ཊམ་གྱིས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་གནང་སྐབས། ཨ་མི་རི་ཀ་དང་ཉི་ཧོང་གཉིས་ཀྱི་འབྲེལ་ལམ་ཐད་དྲི་བ་ཁག་བཏོན་ནས། ང་ཚོ་ཨ་མི་རི་ཀས་ཉི་ཧོང་གི་སྲུང་སྐྱོབ་ཐད་རོགས་རམ་སོགས་ཀྱི་ལས་དོན་བྱེད་དྲགས་འདུག་ས་ཁུལ་ནང་གི་བདེ་འཇགས་ཐད་ཨ་རིའི་དམག་དཔུང་འགྲེམས་འཇོག་བྱས་པའི་འགྲོ་གྲོན་ཁག་ཀྱང་འབྲེལ་ཡོད་རྒྱལ་ཁབ་ཚོས་སྤྲོད་དགོས་པ་ཞིག་ཡིན་པའི་བསམ་འཆར་བཏོན་གནང་ཡོད་པ་རེད། དེང་སྐབས་ཉི་ཧོང་ནང་ཨ་མི་རི་ཀའི་དམག་མི་སྟོང་ཕྲག་53དང་། ཁོང་ཚོའི་ནང་མི་བུ་ཕྲུག་སྟོང་ཕྲག་43དང་། ཨ་རིའི་སྲུང་སྐྱོབ་ལས་ཁུངས་ཀྱི་ལས་མི་5000ཙམ་ཡོད་ཅིང་། ཉི་ཧོང་དང་ཨ་རིའི་མཐུན་ཕྱོགས་ལ་རྒྱབ་སྐྱོར་བྱེད་མཁན་ཚོས། མཐུན་ཕྱོགས་འདིས་ཨ་རིའི་སྲུང་སྐྱོབ་ཐོག་ཏུ་ཡང་ཁེ་ཕན་ཆེན་པོ་ཞིག་ཐུག་པ་ཡོད་པའི་ནན་བརྗོད་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཌོ་ནལ་ཊམ་གྱིས་རེས་གཟའ་ཕུར་བུ་ཉིན་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་ཁོང་གི་ཐོག་བརྩེགས་ཅན་གྱི་ཁང་ཆེན་གྱི་ནང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་དེ་ནི་སྐུ་ཞབས་ཊམ་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་བ་ནས་བཟུང་། ཕྱི་རྒྱལ་རྒྱལ་ཁབ་ཀྱི་དབུ་ཁྲིད་དང་མཇལ་འཕྲད་གནང་བ་ཐེངས་དང་པོ་དེར་གྱུར་ཡོད་ཅིང་། བདུན་ཕྲག་སྔོན་མ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་སྐབས་སྐུ་ཞབས་ཊམ་ལ་རྒྱལ་ཁ་ཆེན་པོ་ཐོབ་པ་ནས་བཟུང་། ཁོང་གིས་འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མེར་ཁེལ་དང་ཨི་ཇིབ་ཀྱི་སྲིད་འཛིན་ཧྥ་ཏཱ་ཨེལ་སི་སི་དང་། ར་ཤི་ཡའི་སྲིད་འཛིན་ཕུ་ཊིན། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སོགས་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་དང་ཞལ་པར་གྱི་ཐོག་བཀའ་མོལ་གསུང་རེས་གནང་ཡོད་པ་རེད། སྐུ་ཞབས་ཌོ་ནལ་ཊམ་གྱི་མཐོ་རིམ་ཐབས་ཇུས་འབྲེལ་ཡོད་ཞིག་གིས་གསར་འགོད་པར་གཏམ་བཤད་གནང་སྐབས། སྐུ་ཞབས་ཊམ་གྱིས་ཉི་ཧོང་གི་སྲིད་བློན་མཆོག་དང་མཇལ་འཕྲད་གནང་སྐབས། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ཐོག་གྲོས་མཐུན་སོགས་ཀྱི་ལས་དོན་གང་ཡང་གནང་ཡོད་མ་རེད། གང་ཡིན་ཞེ་ན། སྐུ་ཞབས་ཨོ་བྷ་མ་མཆོག་གིས་སྤྱི་ཟླ་དང་པོའི་ཚེས་20བར་ཨ་མི་རི་ཀའི་སྲིད་འཛིན་གྱི་སྐུ་དབང་མུ་མཐུད་ནས་བཞེས་རྒྱུ་དང་། ད་ལྟའི་སྐབས་འདིར་ཨ་མི་རི་ཀའི་སྲིད་འཛིན་ནི་སྐུ་ཞབས་ཨོ་བྷ་མ་ཡིན་པ་ལས་སྐུ་ཞབས་ཌོ་ནལ་ཊམ་མ་རེད། ཡིན་ན་ཡང་སྐུ་ཞབས་ཌོ་ནལ་ཊམ་གྱིས་ཉི་ཧོང་གི་སྲིད་བློན་མཆོག་དང་མཇལ་འཕྲད་གནང་སྐབས། ས་ཁུལ་ནང་གི་ཨ་མི་རི་ཀའི་འགན་ཁུར་ཁག་མུ་མཐུད་ནས་བཞེས་རྒྱུའི་ ཁས་ལེན་སླར་ཡང་གནང་ཡོད་རེད་ཅེས་གསུངས་ཡོད་འདུག། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་བརྒྱུད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།